ཡ་ལྷན་རྒྱས་སྐུ་ཁམས་བཟང་། ད་བཀྲ་ཤིས་བདེ་ལེགས། ད་ད་རིང་གཟའ་ཟླ་བ་སོང་ཙང་ནི་ཐད་གཏོང་ལ་ཁྱུགས་ཅིག་བཅར། ཁྱེད་རང་ཚོ་ལ་ངེད་ཀྱིས་ལྟད་མོ་ཡག་པོ་ཅིག་བསྟན་ཡོད། སྐར་མ་གཅིག་ཞུ་བ། ད་རིང་ངེད་ཀྱི་རོ། མོ་ཊ་བཀག་གི་རོ། མོ་ཊ་ནང་ལོགས་ལ་ངས་སྙིང་རྗེ་ཞུ་ཅིག་ཉོས་ཡོད། ལས་ཀ་དཀའ་ལས་རྒྱབ་དུས་དཀའ་ལས་རྒྱབ་རོ། དཀའ་ལས་རྒྱབ་དུས་ཙམ་པ་ལ་སང་ཉིན་མེད་པ་འདྲ་བོ་དཀའ་ལས་རྒྱབ་རོ། སྐྱིད་པོ་བཏང་དུས་ཙམ་པ་ལ་སང་ཉིན་མེད་པ་འདྲ་བོ་བཏང་དགོས་དོ། འདི་རེད་དོ་མི་ཚེ་གི་འགྲོ་སྟངས་འདི། ད་ད་རིང་ངེད་ཀྱི་དེ་ནི་མ་ཕྱིན་ནས་རོ། ད་རིང་གཟའ་ཟླ་བ་རོ། གཟའ་ཟླ་བ་འདི་ལ་ང་ག་དུས་ཡིན་ན་ལས་ཀ་བྱེད་ཡས་དང་དེ་འདྲ་ལ་དཔེ་འདི་འདུག་ག་ག་ལ་བ་རེད། ལས་ཀ་བྱེད་ཡས་ལ་ཉོབ་ངེས་འདྲ་བོ་བྱེད་ཀྱི་འདུག་ག་ཕྱིར་ལབ་ན། གཟའ་ཟླ་བ་ལབ་དུས་ཙམ་པ་ལ་ཕྱི་རྒྱལ་ལུང་པ་དེ་བ་ལ་གཟའ་ཟླ་བ་ནས་པ་སངས་བར་དུ་ད་དངོས་གནས་ཁོ་རང་མི་དེ་ཚོ་གི་གཅིག་གྲབས་བཞག་གོ་རོ། དེ་ཡིན་དུས་གཟའ་ཟླ་བ་གཟའ་ཉི་མ་གཟའ་ཉི་མ་ཆ་བ་དང་གཟའ་ཟླ་བ་ལབ་དུས་ཙམ་པ་ལ་དཀའ་ལས་ཁག་གི་རོ་ཚང་མ། ད་དེ་འདྲ་རེད་ད། སྡུག་དཀའ་ལས་བརྒྱབ་ནས་འགྲོ་དེ་ངེད་ཀྱི་མི་ཚེ་རེད་བ། ཕྱི་རྒྱལ་ལུང་པ་ལབ་དུས་ཙམ་པ་ལ། གཟའ་ཟླ་བ་ནས་གཟའ་པ་སངས་ལབ་དུས་ཙམ་པ་ལ་མི་ཇི་ལྟར་བེད་ཁོ་ར་བརླག་ར་ཅིག་འགྲོ་གི་འདུག་ར། དེ་ནས་ཡང་གཞི་ནས་ཡ། གཟའ་པ་སངས་དགོང་དག་སྤེན་པ་ཉི་མ་ལ་རོ་ཨ་ནི་གཞི་ནས་ཅིག་དོན་ཡོང་གི་འདུག་བཀྲ་ཤིས་བདེ་ལེགས་གྲོགས་པོ་གྲོགས་མོ་ཚང་མ་ལ། ད་རྒྱུན་རིང་པོ་བྱས་ནས་འདི་ཕྱི་ཡིན་ད་ག་ལ་བར་ཐད་གཏོང་ཅིག་གླེང་མི་འདོད། ད་ད་རིང་གི་ཐད་གཏོང་ནང་ལོགས་ལ་དམིགས་བསལ་དེ་འདྲ་གང་བཤད་མེད་ད། ཡང་ག་རེ་མཉམ་དུ་མཉམ་དུ་ལ་མི་འདོད། ག་རེ་བསམ་པ་ནང་བཞིན་ག་རེ་བསམ་པ་ར་ཅིག་ཡིན་ན་ཡང་འོན་ཏེ་མ་ཤེས་ཀྱི་ཤེས་ཀྱི་ཕྱིན། མི་ཚེ་ནང་ལོགས་ལ། མི་ཚེ་ནང་ལོགས་ལ་ད་གང་བྱུང་མང་བྱུང་འགྲོ་གི་འདུག་བ་ད་ལྟ། དམག་འཁྲུག་ལངས་བསྡད་ཤག་ཟས་སོང་གོང་ཆེན་པོ། ཨ་ནི་ཉི་མའི་ཉིན་རེ་གི་འཚོ་བ་གོང་ཆེན་པོ། རོ། ད་དེ་འདྲའི་གཅིག་གི་དུས་ཚོད་དེ་ལ་རོ། ད་ངེད་ཀྱི་ད་རིང་གལ་ཆེན་པོ་བྱས་ནས་གཅིག་བཤད་ན་བསམ་སོང་། ང་རང་ང་ཚོ་བོད་པའི་གི་གཤིས་ཀ་ནང་ལོགས་ལ་བོད་པའི་གི་གཤིས་ཀ་ནང་ལོགས་ལ་མེད་དེ་སྐྱོ་ལ་བོར་བ་ནམ་རྒྱུན་གཅིག་མེད་དེ་སྐྱོ་ལ་ན་ཡི་ལ་ཡ་མི་འདུག་ཡང་ཡོད་བྱེད་མཁན་གཅིག་གི་བྱེད་དེ་སྐོར་རོ། ཨ་ནི་དཔལ་འབྱོར་གྱི་ཐོག་ལ་བོད་པ་ནང་ལོགས་ལ་དཔལ་འབྱོར་གྱི་ཐོག་ལ་ཨ་ནི་སྐད་ཆ་བཤད་མཁན་དཔེ་དཀོན་པོ་འདྲ་བོ་རེད་འདུག་བ། པེ་ཤག་ད་མང་ཆེ་གི་ད་པེ་ཤག་བཟོ་ཡས་དང་དེ་ཚོ་ལ་བོད་པའི་ནང་ལོགས་ལ་འདིའི་ཐོག་ལ་སྐད་ཆ་བཤད་མཁན་དེ་ཏོག་ཙམ་དཀོན་པོ་འདྲ་བོ་མཐོང་གི་འདུག་ར། ཡ་འདི་ཡིན་དུས་ཙམ་པ་ལ་ངས་ད་རིང་བ་ཇེ་ཊིང་སིས་ཊེམ་ཅིག་ང་རང་གི་ནམ་རྒྱུན་ག་འདྲའི་འདྲ་བོ་བྱེད་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་ངས་ཅིག་བཤད་ན་བསམ་སོང་། ཁྱེད་རང་ཚོ་ལ་ཕན་ཐོགས་ན་ཡང་། ཨ་ནི་མི་ལ་ཡ་དེ་ལ་པེ་ཤག་ག་ཚོད་བཟོས་དང་མ་བཟོས་ལ་ཡ་དེ། པེ་ཤག་མི་གཅིག་གི་ཆུ་ཚོད་ལ་ད་ཌོ་ལར་100་བཟོ་གི་ཡོད་ན་200་བཟོ་གི་ཡོད་ན་ད་པེ་ཤག་བཟོ་ཡ་དེ་ལས་ལྷག་ག་ཨ་ནི་པེ་ཤག་དེ་ཡང་ཁ་ཤས་ཀྱིས་ལབ་ཡོད་དོ། བཟོ་ཡ་ལས་ལྷག་ག་བསག་ཡ་དེ་གལ་ཆེ་གི་རེད་ལབ་ཡོད་དོ། ངས་ཡང་འདི་ཡ་གལ་ཆེན་པོ་མཐོང་གི་ཡོད་མ་རེད་ད། བཟོས་པ་ནང་བཞིན་རོ་པེ་ཤག་ཡོད་ཡ་ལ། པེ་ཤག་ལས་ལྷག་ག་ག་ལ་འོ་རེད་འཆར་གཞི། པེ་ཤག་དེ་འགྲོ་སོང་ག་འདྲ་བཏང་གི་ཡིན་པའི་འཆར་གཞི་སྟོན་སྟངས་དེ་སྐོར་རེད་བསམ་གི་འདུག་འོ་འདི་འདྲའི་སྐོར་ད་ངས་ལྟ་ལོ་ཁྱེད་རང་ཚོ་ལ་ངས་ད་ལྟ་འདི་ད་ངས་ད་ང་རང་གི་བསམ་ཚུལ་འདྲ་བོ་ངེད་ཀྱི་ང་རང་མི་ཚེ་ནང་ལོགས་ལ་ཅིག་དཔལ་འབྱོར་གྱི་ཐོག་ལ་ངེད་ཀྱི་ཕར་ཚུར་ག་འདྲས་ར་བྱེད་ཀྱི་ཡོད། ད་རེས་ཁ་སང་དམིགས་བསལ་གྱི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རོ། ག་ཅི་ལབ་ན་འཛམ་བུ་གླིང་ལ་འཁྲུག་ཆ་ འཛམ་བུ་གླིང་འཁྲུག་པོ་ཞེ་པོ་ཆགས་ཀྱི་འདུག་བ། སྐར་མ་གཅིག་དེ་འཁྲུག་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་དཔལ་འབྱོར་གྱི་ཐད་ལ་དཀའ་ངལ་བརྒྱ་ཆ་100་ནས་100། འཛམ་བུ་གླིང་གང་ས་ལ་ད་གྱོང་གུད་ཤུགས་ཆེན་པོ་ཐེབས་བསྡད་ཡོད་རེད། དམག་འཁྲུག་ལངས་ནས། དེ་ཡིན་དུས་ཙམ་པ་ལ་དཔལ་འབྱོར་གྱི་སྟེང་ལ་ཨ་རོ་ཤི། གྱོང་གུད་ཐེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བོད་པ་ཚོ་ཡང་པེ་ཤག་སྐར་མ་གཅིག་གོ་ང་དེ་ཇིམ་ལ་གཅིག་འགྲོ་ཡིན་རོ། ད་འདི་ནང་ལོགས་ལ་ངས་ཁྱེད་རང་ཚོ་ལ་སྙིང་རྗེ་པོ་ཅིག་སྟོན་དགོས། དེ་ལྟ། འདི་ནང་ལོགས་ལ་ངས་ག་རེ་ཉོས་ལགས་པ། ཡང་དེ་ཚོ་ཡོད་མ་རེད་མི། དེ་ཚོ་ཡོད་མ་རེད་བ། ཡང་ངས་སྙིང་རྗེ་པོ་ཅིག་ཉོས་ཡོད། དེ་ངས་ད་ལྟ་ནང་ལ་ཡར་སླེབས་ཀྱི་རེད་བ། ངས་སྟོན་དགོས་བ་ཁྱེད་ཚོ་ལ། འོ་ད་ངས་ཀྱི་ད་རེས་ཁ་སང་ཨ་ནི་ཐད་གཏོང་ལ་ཞེ་དྲག་མ་ཡོང་རེད་བ། ད་བསྟན་འཛིན་ཞིག་ག་རེ་ར་ཕྱིན་བསྡད་ཡོད་ན་བསམ་བསྡད་མཁན་གྲོགས་པོ་གྲོགས་མོ་མང་པོ་ཡོད་རེད་བ། ཁྱེད་རང་ཚོ་ཚང་མ་ལ་ངས་ཀྱི་ད་ད་རིང་བསྟན་འཛིན་ཞིག་ག་རེ་ཕྱིན་བསྡད་ཀྱི་ཡོད་ལབ་རེད་བ། ངས་འདི་གཅིག་འགྲེལ་བཤད་ཏོག་ཙམ་རྒྱག་ན་བསམ་སོང་བ། མི་མང་པོ་གིས་ད་ང་ལ་དངོས་གནས་སྙིང་ཉེ་བའི་གི་གྲོགས་པོ་མང་པོ་གིས་བདེ་པོ་བསྡད་རྒྱུ། ཐུབ་བསྟན་བསྟན་འཛིན་བདེ་པོ་ཡིན། སྙིང་ཉེ་བའི་གི་གྲོགས་པོ་མང་པོ་ག་ལ་ཡོད་རེད་ལབ། ད་དེ་ད་ང་ངོ་ཤེས་མཁན་དུ་འཛུགས་རེད། ད་བསྟན་འཛིན་ཤེས། ཁྱེད་རང་ད་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཞེ་པོ་ཤེས་ཀྱི་ཡོད་རེད། ཡིན་ནའི་སོ་སོ་མི་ཚེ་དང་སོ་སོ་དཔལ་འབྱོར་སྒང་ལ་ཏོག་ཙམ་ཅིག་དོ་སྣང་བྱེད་ནས་མི་འདུག་ཁྱོད་རང་ལ་ཚོང་དོ་སྣང་བྱེད་ལབ་ཡ་དེ་ཡང་འདི་རེད་ད། ཁྱོད་རང་ལ་ཚོང་ཡག་པོ་ཅིག་ཡོད་རེད། ཨ་ནི་ཚོང་འདི་དངོས་གནས་དངོས་ཡོད་གནས་སྟངས་ལ་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཨ་ནི་དཔལ་འབྱོར་བཟོ་ཐུབ་ཡ་གི་རེད་བ། དེ་འདྲའི་གི་ཚོང་ཡག་པོ་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོང་འདི་ལ་ཤུགས་ཏོག་ཙམ་རྒྱབ། ད་ངས་ཀྱི་འཐུས་ཤོར་ད་བཏང་གི་ཡོད་བ། ཚང་མས་ཧ་གོ་གི་རེད། ད་གྲོགས་པོ་མང་པོ་གིས་ཧ་གོ་གི་རེད་བ། ཨ་ནི་ཚོང་དང་དེ་ཚོ་ལ་དཔལ་འབྱོར་དང་དེ་ཚོ་ཡག་པོ་བཟོ་གི་འདུག་བ། བཟོ་དུས་ཙམ་པ་ལ་མི་ཚང་མ་ལ་གོ་སྐབས་དེ་རེད་ལབ་ཡ་ཅིག་ཡོད། ཨ་ནི་འདི་ཡིན་དུས་ཙམ་པ་ཁྱོད་རང་ཏོག་ཙམ་ཅིག་དོ་སྣང་བྱེད་ན་ཡག་པོ་འདུག་ལབ་ནས་ང་ལ་ད་སྙིང་ཉེ་བོ་དེ་ཚོ་གིས་སེམས་པ་དགའ་ནས་དངོས་གནས་ཁོ་རང་བསླབ་བྱ་རེད་ད། རོ། ལོ་མང་པོ་རིང་ལ་ད་ང་བསླབ་བྱ་ཡིན་པའི་རྒྱག་གོ་ད། ད་སྐར་མ་གཅིག་གོ། ད་ངས་ནང་སྒོ་ཅིག་ཕྱེ་ར། ལོ་མང་པོ་རིང་ལ་ང་བསླབ་བྱ་ཡིན་པའི་རྒྱག་གོ་ར། ད་དེ་ཡིན་དུས་ཙམ་པ་ལ་ད་ངས་ཀྱི་མ་རེད་ལབ་ཡ་མི་འདུག་ལབ་དུས། ཧེ་ལོ། དེ་ད་ཁྱེད་ཚོ་ཚང་མ། དེ་དུ་བ། ནང་ནས་ཡར་འཛུལ་བ་དང་། ངའི་ཉ་དེ་ཚོས་ང་ལ་རྩེད་མོ་རྩེ་བསྡད་འདུག་ད་ད་རིང་གཟའ་ཟླ་བ་རེད་བ། དེ་བྱས་ནས་ངེད་ཀྱིས་ད། ད་ང་། དེ་ཚོ་མི་འདུག་ང་། ཁྱེད་རང་ཚོ་འདི་ངོ་ཤེས་ཀྱི་འདུག་དུས། ཕོ་གསར་འདི་སུ་རེད་ད། སྒོ་ཡར་འཛུལ་ས་ཁོ་རང་ལ། སོ་སོ་པར་རྫིག་པོ་ཡག་པོ་རྒྱག་དགོས་ལབ་ཀྱི་འདུག་ད་ངས་ཁྱེད་ཚོ་ལ་སྟོན་དགོས་ཨ། དེ། ཏན་ཏན་ཏན། ཉ། ཁོ་ཚོ་འདྲ་བོ་བྱས་ཏེ་སྤུན་ཀྱག་མང་པོ། སྤུན་ཀྱག་མང་པོ་མཉམ་དུ་ཤི་ཁྱི་ལེན་པ། དེ་ཚོ་ཡོད་མ་ར་ཡང་ཉོས། ཀ་ཀ། ཉ་ཉོ་ག་འགྲོ་ཡིན་པ། དེ་དོ། ཨ་ནི་དེ། ཆུ་ནང་ལ་ད་ཨེ་འདྲའི་བཞག་བར་དང་པོ། དེའི་རིང་ག་ལ་ཁོ་ཚོ་ལ་ཆུ་གི་དྲོད་ཅིག་ཡོད་རོ། འོན་ཏེ་གཅིག་པ་གཅིག་རྐྱང་བཟོ་ཡ་ཆེད་དུ། ཆུ་ནང་ལོགས་ལ་བཞག་རོ། ཉ་གཞན་པ་ཅིག་ཉོས། ད་ལྟ་འདི་ཉ་འདི་ལ་མོ་ལི་ཟེར། མོ་ལི། འདི་ནང་དུ། ཉ་དྲུག་བདུན་ཅིག་ཡོད། དེ། Neon tetra ཟེར། ད་འདི་ཉ་འདི། འདི་ཉ་འདི། ད་འདི་ཆུ་འདི་ནང་ལ་ཨེ་འདྲའི་ཕྱིན་ཏེ་བཞག་རོ་ཁོང་ཚོ། གང་ཕྱིན་ལབ་ན་དྲོད་འདི། ཆུ་འདི་གི་དྲོད་ཚད་ཅིག་ཡོད་རོ། འོ་འདི་བཞག་རོ། ཨ་ནི་དེ་ནས་ཉ་འདི་འདི། ད་ཁོང་ཚོ་ཉ་སྤུན་ཀྱག་མང་པོ་སླེབས་ར་དགའ་ས་དེ། སྤུན་ཀྱག་མང་པོ་སླེབས་ས་དགའ་ས་བ། ད་འདི་རེད། ཆུ་ནང་བཞག་ཤོད། དེ། Oh, I see. ག་ཚོད་ཉོས་ཨེགས་ཊྲ། 20ཉོས། ཨ་མ་20ཉོས་ཤེས་པ་སྙིང་རྗེ་ཁོ་ཚོ་ན་འཚང་ཁ་ཐིག་མ་རེད། འཚང་ཁ་ཐིག་མ་རེད། འཚང་ཁ་ཐིག་ན་ཡང་འདི་ཆེར་ཉོས་རོ། Oh, okay. ཨ་མ་20ཉོས་ཤེས་པ། རྫུན་མ་མ་བཤད་ད་ས་20 ཉོས་ཡིན། ཕ་གི་10ཉོས་ཡིན། 16་20ཡོད་ད། ཏག་ཏག་ཡོད་དེ། རྒྱ་ལན་འདི། Post at least ད་ཧབ་ཏ་གཅིག་བཞག་ནས་ཁོང་ཚོ་འདི་ན་ཧ་ལ་བ་རེད། གལ་ཏེ་ཆ་མ་ཟ་གཞན་པ་ཧབ་ཏ་གཅིག་བཞག་ཡག་པོ་ཡག་པོ་དེའི་དུ་མ་ད་ནི་གཞི་ནས་གཞན་པ་20ཉོས་ན་མི་ཤེས། རེད། དང་པོ་གསུམ་མ་གཏོགས་ཉོ་མེད་བ། ག་ཅི་ལབ་ན་མང་པོ་ཉོ་ག་བྱེད་ན་ཤི་འགྲོ་ག་བྱེད་ན་དཔེ་ས་ཡོད་རོ། དེ་བྱས་ནས་ད་ད་ལྟ་ཡང་སྐྱོ། ད་དེ་འདྲ་རེད། ཨ་ནི་བཀའ་བཀྱོན་ཉ་དེ་ཉ་དེ་གི་དོན་དག་ལ་བཀའ་བཀྱོན་མང་པོ་རག་ཡོད་འདུག་ངའི་ཨ་མ་གིས་བཀའ་བཀྱོན་མང་པོ་བཏང་ཡོང་གི་འདུག་དེ་ལ། ཤི་ན་སྡིག་པ་ཡོད་རེད་ཟེར། ཁྱེད་རང་སེམས་ཅན་མང་པོ་མ་ཉོ་ཟེར། ཡང་ང་དགའ་བོ་ར། ཉོ་དགོས་ར། འོ་དེ་འདྲ་དེ་ད་ཁོང་ཚོ་ཉ་དོན་དུ་ད་ལྟ་ཆུ་དྲོན་ཚད་དེ། འདི་ཆུ་དེ་ལ་ཧི་ཊར་ཡོད་ར། ཉ་ལ་ཡིན་གཅིག་མིན་གཅིག་ཧི་ཊར་དེ་དགོས་འདུག་ཨ། ཧི་ཊར་དེ་བྱས། ཧི་ཊར་དེ་བྱས་ར། ཨོག་སི་ཇན་དེ་བྱས་ར། བ་བལ་དེ་དགོས་ར། ད་ཁོང་ཚོ་འཕག་འཚག་ཞུ་རྒྱག་གི་དེ་ཡོང་ངེས་ཐོན་མ། ག་ག་དེ་གཅིག་བརྗེ་རོགས་བྱེད་ད་སྐུ་མཁྱེན། ང་དེ་རྒྱུག་ཤོག་ཁ་ཆེ། འདི་ཅི། ད་ཅིག་འགྲེལ་བཤད་རྒྱག་ད་འགྲིག་ཤག་ད་སྙིང་རྗེ་ཁོང་ཚོ་ལ་ཨོབ་ཤན་མང་ང་རག་ག་ལ་ད། གཞན་པ་སྙིང་རྗེ་ནག་པོ་དེ་ལ་ཡ་ཨོ་རེན་ཇི་འདི་གི་ད་ག་རེ་ག་རེ་ཡིན་ན་གཅིག་དེ་ཡི་འདུག་གཅིག་དེ་ཡི་འདུག་ར། གཅིག་དེ་བཞག་འདུག་ར། ཨ་ནི་དཀར་པོ་དེ་འཚང་ཁ་རྒྱག་གི་འདུག་ངའི་བོའི་ཕྲེན་བཙོང་བཞག་ལབ་པ་ཟེར་ར། འཚང་ཁ་རྒྱག་གི་འདུག་ད་དེ་ལ་ཁོ་ལ་རོགས་པ་གཞན་པ་རག་གི་ར། ལ་ཁོ་ནག་པོ་དེ་ཡ་མེད་བཏང་གི་ར་ད། དཀར་པོ་དེ་ཁྱོད་ར་བོའི་ཕྲེན་ཁྱོད་ར་ཉ་ང་ལ་ཞོག་རོགས་པ་གཞན་པ་རག་ལབ་རེད། གཞན་པ་དེ་ནག་པོ་ཞིག་འདུག་ཨ། འདི་ཨོ་རེན་ཇི་དེ་དང་ཨོ་རེན་ཇི་དེ་ཕ་ལར་ཊི་ཕ་ལར་ཊི་ཞེས་ནག་པོ་དེ་ལ་གཅིག་དེ་བཞག་འདུག་གཅིག་དེ་བཞག་ནག་པོ་དྲོད་རི་དྲོད་ཚད་གབ་རི་གབ་ཚད། ཨམ་ཁྲི་ལ་ག་ག I don't know. དེ་ད་ནག་པོ་མང་པོ་ལས་ད་ཁོ་འཁྲུག་སར་ངས་ཧེ་མ་ནག་པོ་བོའི་ཕྲེན་དེ་ག་འདི་ཡིན་ན་ད་གསར་པ་དེ་ག་འདི་ཡིན་ན། ཧེ་མ་ནག་པོ་དེ་ཁོ་གཉིས་ལ་དེ་ནག་པོ་གཅིག་བྱས་བུ་མོ་གཉིས་ཟེར་ར་གཉིས་ཀ་དེ་འཚང་ཁ་རྒྱག་ད། ད་ཚང་མ་ལ་རེ་རེ་ལ་རེ་རེ་ད་གི་ད། ད་ཁོ་ཁོ་ར་བའི་དྲན་པ་བརྗེད་ག་ལ་ར་ག་ངའི་བོའི་ཕྲེན་ག་འདི་ཡིན་ན། བོའི་ཕྲེན་ག་འདི་ཡིན་ན་འདྲ་བོ་རུ་གསུམ་བཞི་ཞིག་འདུག་ག་འདི་ཡིན་ན་ལ། ཨ་ཡ། ག་ལ་ད་བོའི་ཕྲེན་ཀྲུན་གསུམ་བཞི་ར། འདི་དཔེ་སྙིང་རྗེ་བ་རེད་ད་ལྟ་ཏྲ་ཏྲ་ལ་ཡི་ཅི་ད་དེ་དེ་ཚུ་ཆོད་དེ་ཉོས་ད། ཨ་ཧ། འདི་དགོང་དག་འདི་གཅིག་པོ་ཉོས་མེད་ཁ་ལག་ཉོས་མེད་མཉམ་དུ། ཁ་ལག་ག་ཚོད་སྐོར་ཁོ་རེད་ཁོ་ཚོ་ཁ་ལག་ཟ་གི་མ་རེད་དེ་འདྲ་མང་པོ། ནོ། ཁྱོད་སྔོན་མ་མི་གསུམ་གི་ཁ་ལག་དང་གཅིག་བྱས་བཏང་ན་མི་མང་པོ་ཁ་ལག་ཁོ་ཟ་མཁན་མང་ཡོད་ར་ཡ། ཡོད་མ་རེད་དེ་འདྲ། ཕ་ཡ་བར་དུ་འགྲོ་སར་ཁ་ལག་ཨེགས་ཊྲ་ཉོ་ར། ཁ་ལག་ཉོ་ཤེས་ཤེས་ཁ་ལག་ད་ག་བ་ཉོ་ཉོ། ཡ། པེཊ་སི་ཊོར་ནས་ཉོ་ཡ། Call auntie, not Gaga ས། Which one is auntie or Gaga? I don't know. མི་ན་ཚ་ཡོད་མཁན་དེ་འདུག་མི་སེམས་པ་ནད་པ་དེ་འདྲ་འདུག་བ། ཡ། ཕྲག་དོག་ཟ་དེ་ངས་དེ་འདྲ་མི་ལ་ཡོད་དོ། I think the སྙིང་རྗེ་ཁོས་ཉ་དེ་ལ་ཡོད་ས་རེད། མ་རེད་ད། ག་ག་མི་ཁ་ཤས་ར། ཨ། མི་ཕ་ཕྱོགས་དེ་ཆུང་ཆུང་བཟོས་ནས་ར་སོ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 ་སྐྱིད་པོ་ཡོད་མཁན་དེ་འདྲ་ཡོད་ར། དེ་ཚོ་ལ་ར་ཡ་ཆེ་མ་ག་ཅིན་ལབ་ཨ་ལེ་མ་རེད། ངས་ནི་ཉ་ལ་ཨན་ཊི་ལབ་བསམ་སོང་། ངས་ནི་ཁྱེད་ང་ཅིག་དེ་མགོ་ཡོད་ཚོད་པ་སོང་ཉ་ཨ་སྙིང་རྗེ་ཉ་ཨན་ཊི་གཉིས་དེ་གི་ཡང་མི་གཅིག་ལ་འཚང་ཁ་རྒྱག་འདུག་ཡོད་ལབ་བསམ་སོང་། You know what? ཁྱོད་རང་གི་ཤེལ་ག་དེ་ནས་བླུགས་ཡོད། ངས་གཅིག་ལབ་དགོས་ར། ད་གལ་སྲིད་ཡང་འདི་ལབ་ཡིན་ན་call auntie not Gaga ཟེར་ར། Snowland Tibet། ད་ང་ད་རིང་ཁ་སང་ངེད་ཀྱིས་གཅིག་སྦྱངས་ཡིན་པ། ག་རེ་སྦྱངས་ཡིན་ལབ་ན་ར། མི་ཕ་ཕྱོགས་གཅིག་གིས་མི་སོ་སོ་ལ་སྣང་ཆུང་དང་མཐོང་ཆུང་བཏང་ཡས་ཀྱི་ཐབས་ཤེས་བྱས། ཨ་ནི་འདིའི་མཐོང་ཆུང་འདི་ད་ཅིག་ཚིག་རྩུབ་པོ་འདྲ་བོ་དང་ག་རེ་ཡིན་ན་མཐོང་ཆུང་བཏང་ནས་ཨ་ནི་སོ་སོ་དཔེ་སྐྱིད་པོ་ཡོད་ན་ར་ད། རོ། འདི་མི་དེ་ཚོ་ལ་ངེད་ཀྱིས་ཡ་མ་བྱེད་ཡ་ཅིག་དང་། འདི་མི་དེ་ཚོ་ལ་ངེད་ཀྱིས་ལན་རྒྱག་གི་མེད་བ། རོ། ཨ་ནི་ག་རེ་བྱས་ནས་རྒྱག་གི་མེད། ད་ངས་འདི་མི་ཚང་མ་ལ་ཞུ་གི་ཡོད། ད་ཁྱེད་རང་ལ་གལ་སྲིད་མཐོང་ཆུང་བྱེད་དེ་ངས་འདྲ་བོ་བྱེད། ད་ཁྱོད་རང་ལ་མར་དམའ་འབེབས་བཏང་ནས་ཨ་ནི་དགའ་སྣང་ཞེ་པོ་བྱེད་དེ་ངས་ཀྱི་གང་ཟག་དེ་འདྲས་ཁྱོད་རང་ལ་བྱུང་བ་ར་ཅིག་ཡིན་ན་དེ་ཚོ་ལ་ཡ་མ་བྱེད་མ་གཏོགས། རེད་བ། དེ་ཚོ་ལ་ཡ་བྱེད་པ་ར་ཅིག་ཡིན་ན། ཨ་ནི། གནམ་ལ་ཐུག་ཤག་ཡ་རྒྱག་པ་ར་ཅིག་ཡིན་ན། གནམ་བཙོག་པོ་ཆགས་འགྲོ་ཡ་ཡོད་མ་རེད་བ། ཕྱི་མ་དེ་ད་འདོད་སོ་སོ་གདོང་པ་སྒང་ལ་ཚུར་ཟ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ར་ཡ་མ་བྱེད་ན་ར་ཁོ་རང་ཚོ་གི་ལ་སྐྱོ་དེ་ཁོ་རང་ཚོ་སྒང་ལ་རང་ཟ། ཨ་ནི་ད་ག་རང་རེད། སྐད་ཆ་རྫོགས་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་མི་ཆུང་ཆུང་མཉམ་དུ་ལ་ཁ་གཏད་བཅག་ནས་ཆོ་ཡོད་མ་རེད། མ་རེད། སོ་སོ་གི་མཐོང་དེ་བརླག་འགྲོ། མི་གཞན་པ་ལ་ཁ་གཏད་བཅག་སོ་སོ་མཐོང་དེ་བརླག་ཆོ་མི་འདུག་རེད་བ། འོ་དེ་འདྲ་རེད། རྣམ་པ་ལྷན་རྒྱས། ད་དེ་ཉ་ཚང་མ་ད་ལྟ་ག་རེ་བྱེད་བསྡད་ཡོད་ལབ་པ། ཉ་འདི་ཚོ་ཚང་མ་འདི་ནང་ལོགས་ལ་བཞག་རེད་བ། ད་ལྟ་དེ་ཆུ་ནང་ལོགས་ལ་རྒྱུག་ཤོག་ནང་བཞག་བཞག་ཡོད། ད་འདི་ཆུ་གི་དྲོད་ཚད་ཅིག་ཡོད་རེད་བ། འོ་འདི་དང་ཁོ་ཚོ་མཉམ་ཐུག་རེད་བ། དང་པོ། རེད་དོ། དེ་ཉ་མང་པོ་རེད། ཨ་ནི་སྐར་མ་10་15་ཅིག་བཞག་ཨ་ནི་གཞི་ནས་ཁོ་ཚོ་ཡང་ཕར་བཏང་རེད་བ། ཨ་ནི་ཁོ་ཚོ་གཅིག་གཅིག་བྱས་ནས་ལྷོད་ལྷོད་བྱས་ནས་འགྲོ་ཤག་རེད། ད་ཉ་གི་དྲོད་ཚད། ཉ་དེ་ལ་ཁ་ལག་ཅིག་སྤྲད་ར། ད་ཁོ་ཚོ་གྲོད་ཁོག་ལྟོགས་དགོས་རེད་དེ་གསུམ་ད། ཁོ་མིང་ཚེ་རིང་རེད། དཀར་པོ་དེ། ཨ་ནི་དགའ་ཤོས་བླ་མའི་སྐྱབས། ངའི་ཡེ་ཤེས་ཀྱི་རྟགས་སྐྱོར་ད། ཉ་མང་པོ་ཉོས་ཡོད་ད། ད་ཁོང་ཚོ་ངའི་ཆུ་ནང་ལ་མར་བཏང་དགོས་བསམ། ད་སྐྱིད་པོ་ཞུ་འདུག་དེ་དེ་དེ་རེད་བ། ཨེ་འདྲས་བྱས་ནས་དེ་དེ། ཨ་འདི་ནི་ཕར་ཨེ་འདྲས་ལྟ་དེ་ར། བེད་ཁོ་རང་མ་འདྲ་བ་ཞུ་འདུག་ཚོ། དེ་ཆུ་དེ་ད་ཉ་ག་ལེ་ག་ལེ་དེ་ཡོང་དགོས་དེ་ནི། ཆུ་ཕི་གེ་དེ་དང་ཆུ་དེ་མཉམ་དགོས་ར། འདི་ནང་ལོགས་ལ་ཉིད་ཀྱི་ཉ་ལ་བེག་ཊི་རི་ཡ་ལབ་ཡོད་ར། ཉ་དེ་ལ་ཡིན་གཅིག་མིན་གཅིག་ཆུ་གཙང་མ་གཙང་རྐྱང་ཡིན་ན་ཉ་ཤི་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་ཆུ་ནང་ལོགས་ལ་ཡང་བེག་ཊི་རི་ཡ་འབུ་ལབ་དགོས་ར། ད་ཁོ་རང་ཚོ་ལ་འཚོ་བ་གནས་ཐུབ་ཡས་ལ་ནི། ང་ཚོ་མི་འདྲ་བོ་ཡིན་ན་ད་འཚོ་བ་གནས་ཐུབ་ཡས་ལ་ཁ་ལག་དང་ཨ་ནི་ཅིག་ས་ཆུ་རླུང་ཚང་མ་དགོས་ར་བ། འདི་ནང་བཞིན་ཉ་ལ་ཁོ་རང་འཚོ་བ་གནས་ཐུབ་ཡས་ལ། ཡང་འདི་བླུག་གི་བླུག་གི་བྱེད་དགོས་ར། དེ་ཕིལ་ཊར་བྱེད་དོ། འདི་ནང་ལོགས་ལ། འདི་ག་ལེ་ག་ལེ་བླུག་དེ་ར། ཁོ། བེག་ཊི་རི་ཡ་དེ་བླུག་ཉ་ཡོད་ངེས་ཡིན་པ་ར་ཅིག་ཡིན་ན་ཕིལ་ཊར་ལྗིད་པོ་ཅིག་རྒྱག་ཡ་ཡོད་མ་རེད་ད། མི་དེ་ཚོ་ཕིལ་ཊར་ལྗིད་པོ་རྒྱག་ན་གཙང་མ་ཆགས་ཀྱི་ལབ་ཡོད་ར། གཙང་མ་ཡོད་མ་རེད། ཕིལ་ཊར་དེ་གཙོ་བོ་དེ་ག་ཚོད་ཡིན་ན་བཞག་དགོས་འདུག་ཨ། སི་པན་ཇི་དེ་ལྗིད་པོ་རྒྱག་གི་རྒྱག་གི་བྱེད་དེ་ན་འགྲིག་འདུག་ཨོ། ད་དེ་ཉ་གཅིག་མ་ཐོན། ཐོན་མ་ཟེར། ཐོན་མི་འདུག་ཨོ། ད་ལྟ་དེ་ཁོང་ཚོས་བཞག་བཞག་དེ། མིང་མང་དག་ཅིག་ལབ་ར། ད་ག་བ་ལ་ཡོད་ན་བསམ། ད་དེ་ནང་ལ་ཆུ་ཏོག་ཙམ་བླུགས་ར། ཆུ་ཏོག་ཙམ་ཅིག་མར་བླུགས། ཁོ་རང་ཚོའི་ཆུ་དྲོད་ཚད་དེ་དང་ཏག་ཏག་བསྡད་དེ། ད་ངས་ཁོང་ཚོ་བཏང་གོ་དང་པོ། ཉ། དེ་འགྲོ་ཚང་མ། ད་ངས་ཁོང་ཚོ་བཏང་། ཉ་ད་ཐོན་མ། དེ། ཐོན་ས་ད་ཚང་མ་ཐོན་ས། ད་ཚང་མ་འཛུལ་ཚར་ས། ཡ་ད་ཚང་མ་འཛུལ་ཚར་ས། ད་ག་ཚོད་འདྲ་སང་སྐྱིད་ཞིག་དེ། ཕ་གི་ཉ་ཅིག་འདུག་ཨ། ནག་པོ་རིགས་ཅིག་འདུག་ཨ། འདི་རིགས་ཅིག་དེ་ཚོ་ཚང་མ་གུ་རུབ་གུ་རུབ་བྱས་འགྲོ་གི་རེད། ཁོ་ཚོ་གུ་རུབ་གུ་རུབ་འགྲོ་ངེས་རེད། ད་ཁ་ལག་ཅིག་བླུགས། ཁ་ལག་བླུགས་ར་ད་གང་ཚོ་སྐྱིད་ཤོས་ཕྱིན་ཟ་ཡོད་དེ་ནི། ཁ་ལག་དེ་ད་དེ། ལེགས། ད་རིང་ཏེས་མང་བླུགས་ཤག་བ་དེ་ཁ་ལག་ཉ་ལ་ཁ་ལག་སྤྲད་དུས་ཙམ་པ་ལ་སྐར་མ་གཅིག་གཉིས་ནང་ལོགས་ལ་ཚང་མ་རྫོགས་ཡ་ཡོད་རྒྱུ་དེ་འདྲས། དེ་ད་ཁོང་ཚོ་ཞེ་པོ་ཟ་ཡི་ད་དེ། ད་དེ་ད་ཁོང་ཚོ་ཚང་མ་ཞེ་པོ་ཟ་ཡི་རེད་ད། ཉ་འདི་མགྱོགས་ཡར། ནི་ཨོན་ཊེ་ཊ་ལབ་ཡོད་ར། ནི་ཨོན་ཊེ་ཊ། ག་འདྲའི་སེམས་པ་སྐྱིད་ཡོད་དུ་ལྟ་དེ་འདྲའི་ལྟ་དེ། ད་རིང་ཁ་ལག་བླུག་ཡ་མང་དྲགས་ངེས་འདྲ་བོ་བྱས་ད་དཀོན་མཆོག་གསུམ། ཉ་མང་པོ་ཡོད་ཙང་ཨོ་ཟིན་གྱི་རེད། ནམ་རྒྱུན་ཡིན་ན་སྐར་མ་གཉིས་ནང་ལོགས་ལ་ཁ་ལག་རྫོགས་ཚར་བ་བྱེད་དགོས་རེད། སང་ཉིན་ཞོགས་ཀས་ཉ་ཁ་ཤས་ཅིག་སང་ཉིན་ཞོགས་ཀས་ཉ་ཁ་ཤས་ཅིག་རྟགས་བརྒྱད་ལོན་བསྡད་དེ་ད་གོ་ཁ་ལག་མང་པོ་སྤྲད་ན། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད་བའི།